ཟླ་བ་འདིའི་ཕྱི་ཚེས་2་ཉིན་ནས་འགོ་འཛུགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་དང་མེ་གྷ་ལ་ཡ་མངའ་སྡེའི་ཁུལ་གྱི་བོད་མིའི་གཞིས་ཆགས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་པ་དང་། སྲིད་སྐྱོང་མཆོག་གིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ནང་ཡོད་པའི་ཏི་ཛུ་དར་རྒྱས་གླིང་བོད་མིའི་གཞིས་ཆགས་དང་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་བཅས་སུ་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་པའི་རྗེས། ཕྱི་ཚེས་5ཉིན་གྱི་སྔ་དྲོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཐད་འཕུར་གནམ་གྲུའི་བརྒྱུད་ཀྲུ་ཀྲིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་གནང་ཡོད་པ་རེད་འདུག། སྐབས་དེར་སྲིད་སྐྱོང་མཆོག་ལ་ཀྲུ་ཀྲིང་ས་གནས་འགོ་འཛིན་དང་ངེས་གསང་མདོ་སྔགས་བྱང་ཆུབ་དར་རྒྱས་གླིང་དགོན་པའི་མཁན་པོ་དང་ས་གནས་ཀྱི་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་དང་མི་མང་བཅས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་འདུག་པ་དང་། དེ་རྗེས་སྲིད་སྐྱོང་མཆོག་ཀྲུ་ཀྲིང་ངེས་གསང་མདོ་སྔགས་བྱང་ཆུབ་དར་རྒྱས་གླིང་དགོན་པར་མཆོད་མཇལ་ཞུས་རྗེས། སྲིད་སྐྱོང་མཆོག་མེག་མོ་ཧན་ས་ཚིགས་ཞེས་པ་བོད་དང་རྒྱ་གར་གྱི་ས་མཚམས་ཀྱི་ཉེ་འདབས་སུ་ཆགས་པའི་གི་ལིང་གྲོང་གསེབ་ཏུ་ཕེབས་ཏེ། ཁུལ་དེར་གནས་སྡོད་བོད་མི་ཁ་ཤས་ཡོད་པ་རྣམས་ལ་གསུང་བཤད་གནང་སྐབས། སྲིད་སྐྱོང་མཆོག་གིས་ཨ་རུ་ན་ཅལ་མངའ་སྡེ་གཞུང་དང་བོད་མིའི་སྒྲིག་འཛུགས་བར་འབྲེལ་བ་དམ་ཟབ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་རེས་ཁོང་མེའོ་གཞིས་ཆགས་ནས་ཀྲུ་ཀྲིང་ས་གནས་སུ་དཀའ་ངལ་མེད་པའི་ཐོག་འབྱོར་ཡོད་སྐོར་དང་། ལྷག་པར་དུ་ཁུལ་དེར་གནས་སྡོད་བོད་མི་རྒྱ་གར་གྱི་མི་སེར་ལག་འཁྱེར་ཡོད་མཁན་དང་མེད་མཁན་གཉིས་ཀར་ལ་མངའ་སྡེ་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཟིགས་ཕྱོགས་གཅིག་མཚུངས་ཡིན་པ་གསུངས་ཡོད་པ་མ་ཟད། ཁོང་ནས་འདི་གར་ས་མཚམས་ཁུལ་དུ་གནས་སྡོད་བོད་མི་ཚོས་བོད་ནང་ལོགས་ཀྱི་གནས་ཚུལ་ཤེས་རྟོགས་བྱུང་པ་རྣམས་འབྲེལ་ཡོད་རྒྱ་གར་གྱི་ལས་ཁུངས་ལ་འབྲེལ་བ་བྱས་ནས་ཕན་ཐོགས་པ་ཡིན་ན། ང་ཚོ་བཙན་བྱོལ་བའི་ངོས་ནས་ལས་འགན་ཞིག་སྒྲུབ་ཀྱི་ཡོད་པ་སྲིད་སྐྱོང་མཆོག་གིས་གསུངས་དོན། ས་མཚམས་ལ་བསྡད་མཁན་ཡིན་པ་སོང་ཙང་། ཨ་ནི་རྒྱ་གར་གཞུང་གི་བདེ་འཇགས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་རི་འདིའི་རྩེ་ནས་བྱས་ནས་བོད་ཀྱི་ས་ཆ་སླེབས་བསྡད་ཀྱི་ཡོད་རེད། ད་བོད་འདི་རྒྱ་ནག་གིས་ད་ལྟ་ཟིན་བསྡད་ཡོད་དུས། རྒྱ་ནག་གི་ངོས་ནས་ཅིག་དམག་མི་གིས་དེ་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ཁྱེད་རང་ཚོ་ཤེས་པ་དེ་འདྲ་བྱུང་བ་ཡིན་ན། འདི་དམག་མི་གི་གསང་བའི་ལས་ཁུངས་དང་ཁོང་ཚོ་དེ་འབྲེལ་བ་ཡོད་པ་རེད། དེ་ཚོ་མཉམ་དུ་ཕར་འབྲེལ་བ་བྱས་བྱས་དེ་ཚོ་ཕན་ཐོགས་ཐུབ་པ་ཡིན་ན། ཡང་ང་ཚོ་ང་རང་ཚོ་དེ་རྒྱ་གར་ནང་བསྡད་པའི་གི་ལས་འགན་ཅིག་སྒྲུབ་ཀྱི་ཡོད་རེད་བ། འོ་འདི་བྱེད་ཐུབ་ན་ཡག་པོ་ཡོད་རེད། ཡང་སྲིད་སྐྱོང་མཆོག་གིས་འཛམ་གླིང་འདིའི་ནང་བཙན་བྱོལ་བ་མང་དག་ཞིག་ཡོད་པའི་ནང་ནས་བོད་མི་བཙན་བྱོལ་བ་ཚོ་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་བ་ཞིག་ཡོང་ཡག་དེ་གཙོ་ཆེ་ཤོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕུགས་རྒྱང་རིང་པོའི་དགོངས་བཞེད་ལ་བརྟེན་ནས་ཡིན་པ་གསུངས་གནང་སོང་། ཡིན་ནའི་འདི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོའི་དགོངས་པ་བཞེས་ནས་ང་ཚོ་བཙན་བྱོལ་ལ་སླེབས་པའི་སྐབས་ལ། མི་མང་པོ་ཅིག་གིས་ལོ་ཁ་ཤས་ཤིག་ནང་ལ་ཕར་ལོག་ཡ་རག་གི་རེད་བསམ་ཡོད་རེད་མ་གཏོགས། ཅིག་གིས་དེའི་བཙན་བྱོལ་ནང་ལོགས་ལ་ད་ད་ལྟ་འདྲ་པོ་ཞིག་ན་ང་ཚོ་ལོ་63ཕྱིན་པ་རེད་བ། དེ་འདྲ་ཅིག་བསྡད་དགོས་ཐུག་གི་རེད་བསམ་བསམ་འདྲ་པོ་ཅིག་སུ་ཅིག་དྲན་ཡོད་མ་རེད། ལྷག་པར་དུ་ཁྱེད་རང་ཚོ་དེ་ས་མཚམས་འཁྲིས་ལ་བསྡད་མཁན་འདྲ་པོ་ཞིག་ཡིན་པ་ཡིན་ན། བོད་ལ་ཕར་ད་དེ་སྔས་མ་ད་བོད་ཀྱི་ཆ་ཤས་འདྲ་པོ་ཆགས་བསྡད་དགོས་དུས་བོད་ལ་ཕར་ལོག་ཆོག་ཆོག་འདྲ་པོ་ཅིག་བསྡད་བསྡད་ཡོད་རེད་མ་གཏོགས། ཅིག་གིས་ཨ་ནི་ཅིག་དེ་འདྲའི་རྒྱུན་རིང་པོ་ཅིག་གནས་ཀྱི་རེད་བསམ་བསམ་འདྲ་པོ་ཅིག་ཡོད་མ་རེད་བ། དེ་རྗེས་སྲིད་སྐྱོང་མཆོག་རྒྱ་གར་དང་བོད་ཀྱི་ས་མཚམས་ས་ཁུལ་ནོར་གླིང་གྲོང་གསེབ་དང་ཀ་སྦུག་གྲོང་གསེབ་བཅས་སུ་ཕེབས་ཏེ་ཁུལ་དེར་གནས་སྡོད་བོད་མི་ཚོ་ལ་གསུང་བཤད་དང་མང་ཚོགས་ཀྱི་དོགས་འདྲི་ཁག་ལ་གསལ་བཤད་གནང་ཡོད་འདུག། ཡང་ཕྱི་ཚེས་6ཉིན་སྲིད་སྐྱོང་མཆོག་ཀྲུ་ཀྲིང་ནང་གི་ཁ་ཐོར་མི་མང་འདུ་སྡོད་གྲོང་གསེབ་ཁག་ལྔ་ཙམ་ལ་འཚམས་གཟིགས་དང་མང་ཚོགས་ལ་གསུང་བཤད་གནང་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད་འདུག། ད་རེས་སྲིད་སྐྱོང་མཆོག་ཀྲུ་ཀྲིང་རྒྱལ་སའི་ཁུལ་གྱི་ས་གནས་ཙམ་མིན་པར་རྒྱ་གར་དང་བོད་ཀྱི་ས་མཚམས་ས་ཁུལ་དུ་གནས་སྡོད་བོད་མི་ཚོ་དང་ཐུག་འཕྲད་ཀྱིས་ཁོང་ཚོའི་གནས་སྟངས་གཟིགས་ཞིབ་གནང་བར་མང་ཚོགས་ཀྱི་ངོས་ནས་ཀྱང་དགའ་ཚོར་ཆེན་པོ་གནང་གི་ཡོད་པ་ས་གནས་འགོ་འཛིན་རྡོ་རྗེ་རིག་འཛིན་ལགས་ཀྱིས་གསུང་གི་འདུག། ད་ལྟ་ཀྲུ་ཀྲིང་གཞིས་ཆགས་ཁོངས་སུ་ཁ་ཐོར་ས་གནས་17ནང་ལ་བོད་མི་བཙན་བྱོལ་བ་ཁྱིམ་ཚང་214ཙམ་དང་མི་འབོར་800ཙམ་ཡོད་འདུག། ཁུལ་དེའི་ནང་གནས་སྡོད་བྱེད་མཁན་བོད་མི་རྣམས་པད་མ་བཀོད། ཀོང་པོ། དྭགས་པོ། རི་བོ་ཆེ་བཅས་ནས་བཙན་བྱོལ་དུ་ཕྱི་ལོ་1959འི་རྗེས་སུ་ཡོང་བ་དེ་འདྲ་ཡིན་འདུག་པ་དང་། ཡང་བོད་མི་ཁག་ཅིག་ཕྱི་ལོ་1914ལོར་བོད་དང་རྒྱ་གར་གྱི་ས་མཚམས་མེག་མོ་ཧན་ས་ཐིག་ཞེས་པ་འཐེན་ནས་བོད་ས་མ་ཤོར་གོང་ནས་ཁུལ་དེར་གནས་སྡོད་བྱེད་མཁན་ཡང་ཁག་ཅིག་ཡོད་འདུག། ཀྲུ་ཀྲིང་ས་གནས་ནི་བོད་མིའི་སྒྲིག་འཛུགས་ཀྱི་གཞིས་ཆགས་གཞན་དང་མི་འདྲ་བའི་གནས་སྟངས་དང་མཐུན་རྐྱེན་གང་ཅིའི་ཐོག་ནས་ཧ་ཅང་ཞན་པོ་ཡོད་པ་དང་། ཁོང་ཚོའི་འཚོ་བའི་རྟེན་གཞི་གཙོ་བོ་ནི་སྔོན་མ་ཡིན་ན་སོ་ནམ་ཞིང་ལས་དང་ལམ་བཟོ་སོགས་བརྒྱུད་ནས་འཚོ་བ་སྐྱེལ་བཞིན་ཡོད་པ་དང་། ད་ཆ་བོད་མི་ཕལ་ཆེ་བ་ཟ་ཁང་དང་ཚོང་ཙག་ཙིག་རིགས་གཉེར་བ་དང་། གཞོན་སྐྱེས་རྣམས་ཕལ་ཆེ་བ་དྭང་ཞབས་དམག་སྒར་ནང་འཛུལ་ཞུགས་བྱས་ནས་འཚོ་བ་སྐྱེལ་བཞིན་ཡོད་འདུག། སྲིད་སྐྱོང་མཆོག་གིས་རྒྱ་གར་བྱང་ཤར་ཀྲུ་ཀྲིང་ས་གནས་སུ་གཞུང་འབྲེལ་འཚམས་གཟིགས་གྲུབ་པའི་རྗེས། སྲིད་སྐྱོང་མཆོག་བསྟན་འཛིན་སྒང་བོད་མིའི་གཞིས་ཆགས་འབུམ་སྡེ་ལ། མོན་རྟ་དབང་། དི་མ་པུར་དང་ཤི་ལོང་བཅས་སུ་འཚམས་གཟིགས་དང་། ཁུལ་དེར་གནས་སྡོད་བོད་རིགས་མང་ཚོགས་ལ་བཀའ་སློབ་གནང་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།